ཀྱང་ད་ཤོད་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་ལ་རྐྱེན་ངན་པ་བྱུང་ནས་མི་ཡུལ་ལ་གྱར་བྱས་རྒྱ་གར་ལུང་པ་སླེབས་ཚར་དུས་ད་དུང་སྤྱོད་པ་འདི་ག་ཙི་ཅིག་ཡོང་ཡག་དེ་འཇམ་མགོན་བླ་མའི་བཀའ་དྲིན་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་བླ་མ་ཡག་པོ་ཡོན་ཏན་ཅན་ཅིག་ལ་བསྟེན་ན་ཡོན་ཏན་ལེན་རྒྱུ་ཡོད་རེད། ཡོན་ཏན་མེད་མཁན་བླ་མ་རྡོ་འདྲ་བོ་ཅིག་ལ་བསྟེན། ཡོན་ཏན་ཡོང་ཡག་མེད་པས་བེད་སྤྱོད་གཏོང་ཡག་དེ། གཞན་པ་སྤྱོད་ངན་འགུལ་ཡོང་ན་ཆོ་ཡོད་མ་རེད། ཡིན་ནའི་སོ་སོའི་ཁེ་ཉེན་སོ་སོའི་བསམ་བློ་གཏོང་དགོས་རེད་མ་གཏོགས་ངས་དགེ་ལུགས་པའི་ཞེན་ཁོག་བཤད་པ་མིན། ངས་དགེ་ལུགས་པའི་ཕྱོགས་ཞེན་བྱས་པ་ཡང་མ་རེད། ངས་ཆོས་ལུགས་སུ་དང་སུ་ཡིན་ན་བླ་མ་ཡོན་ཏན་ཅན་ལ་ངས་དད་པ་བྱེད་ཀྱི་རེད། ང་ཚོ་ཆོས་ལུགས་བཞི་པོ་དེ་ལ་ཆོས་འགྲོ་ས་ལམ་ཁ་གཅིག་པ་རེད། འཆི་བ་མི་རྟག་པ་སྒོམ་དགོས་པ། ངན་སོང་གི་སྡུག་བསྔལ་བསམ་དགོས་པ། And the act was སྐྱབས་འགྲོ་བྱེད་དགོས། ལས་འབྲས་སྲུང་དགོས་པ། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གང་ག་གཅིག་པ་རེད། ཆོས་ལ་བེད་སྤྱོད་དེ་ཡག་པོ་ཅིག་གཏོང་སྟངས་གཅིག་པ་བྱས་ན་གཅིག་པ་ཡོང་གི་རེད་གང་ག་ལོ། ཆོས་བྱས། ཆོས་ཁ་ལ་ཁྱེར། ཉམས་ལེན་རྩ་ནས་མེད་པ་སྤྱོད་པ་ངན་པ་བྱས་བསྡད་ན་མ་ཕན་པ་རེད། ཆོས་མ་ཤེས་པ་ཅིག་ལ་ཡང་ཤེས་མདོག་བྱས་མི་ལ་མགོ་སྐོར་དང་སྐྱག་རྫུན་བཤད་དེ་འདྲ་བྱས་ན་དེ་བས་ཀྱང་ད་ཁོ་ནི་ཉེས་པ་བའི་སྡུག་ཤོས་སྡུག་ཤོས་དེ་རེད། བླ་མ་ལ་ཆོས་མ་ཞུ་གོང་ནས་བརྟག་དཔྱད་བྱས་རང་གི་སྐད་དྲིས་མི་ལ་སྐད་ཆ་དྲིས་བླ་མ་ཡོན་ཏན་ཅན་ཅིག་རང་གིས་བསྟེན་དགོས་རེད་མ་གཏོགས་པ་ཅིག་གིས་ཁྱི་དང་གློ་བ་འཕྲད་པ་འདྲ་པོ་ག་པར་ཡིན་སར་རྒྱུགས་རྒྱུགས་རྒྱུགས་མཐའ་མ་བསྟེན་རྒྱུ་ཅི་ཡང་མེད་པ། ཨོ་དེ་འདྲས་སོང་ཙང་ངས་ད་རིང་འདི་ཆོས་འདི་བཤད་པ་ཡིན་ཙང་ཆོས་ཟེར་མཁན་འདི་གང་ཟག་ཉག་ག་བཅའ་ཡག་གི་ཉག་ག་འདྲ་པོ་དེ་རེད་ད། གང་ཟག་གི་པའི་རྫིག་ལོས་ག་འདྲ་འདྲ་པོ་བྱེད་ག་བྱས་ན་ཆོས་དང་བསྟུན་ན་ལྗིད་ཁོག་ཆེ་ཆུང་དེ་ནས་ཧ་གོ་ཡོང་གི་རེད། དེ་འདྲས་རེད་མ་གཏོགས་ཡང་ངས་ཁོས་དགེ་ལུགས་ཀྱི་ཞེན་ཁོག་བཤད་དགོས་འདུག་བསམ་གི་ཡོད་མ་རེད། ཁྱེད་རང་ཚོ་དགེ་ལུགས་བྱེད་སྙིང་འདོད་ནས་བྱས། རྙིང་མ་བྱེད་སྙིང་འདོད་ནས་བྱས། ཁྱེད་རང་ཚོ་ཆོས་ཁྱེད་རང་ཚོ་གུས་ཤིག་རེད། སོ་སོས་གང་འདོད་པ་རེད། སོ་སོས་ཆོས་ག་རེ་གཅིག་ནི་དེ་ཐག་བཅད་རེད། ཡག་པོ་ཅིག་བྱས། ཚང་མ་ཀྲི་ཀྲི་གཏོང་མ་གཏོང་ཟེར་གི་ཡོད་པ། ཁྱེད་རང་ཚོ་ཆོས་ག་རེ་བྱེད་ན་ང་ལ་ནི་ཆད་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཚོ་སང་ཉིན་གནངས་ཉིན་སོ་སོའི་ནང་ལ་འགྲོ། ཁ་ལག་ག་འདྲ་ཅིག་ཟ་གི་ཡིན་ན་ཞིམ་ལོས་ཀྱི་བྲོ་བ་ང་མྱང་གི་མ་རེད། ཁྱེད་རང་ཚོའི་ཁ་ལ་མྱང་གི་རེད། ཁྱེད་རང་ཚོ་དུག་ཟ་གཏོང་ནས་ཁྱེད་རང་ཚོ་ན་ཤི་གི་རེད་མ་གཏོགས་ང་སྐྱོན་ཡོད་མ་རེད། ཆོས་དེ་ཆོས་བཞིན་བྱེད་ཀྱི་ཡིན་ན་ཆད་ཡོད་མ། དགེ་ལུགས་ཆོས་བྱེད་ན་དགེ་ལུགས་རྣམ་དག་བྱེད། རྙིང་མའི་ཆོས་བྱེད་ན་ཆོས་ཡག་པོ་རེད། སོ་སོ་གི་སྤྱོད་པ་ཡག་པོ་བྱེད། ཆོས་དང་མཐུན་པ་བྱེད། བཀའ་བརྒྱུད་པ་བྱེད་ཀྱི་ཡིན་ན་བཀའ་བརྒྱུད་པའི་ཆོས་དང་མཐུན་པ་བྱེད། ཆོས་དང་གང་ཟག་རྫོགས་ཅིག་བྱེད། ཆོས་ཀྱི་རྒྱབ་ཆོས་དང་གང་ཟག་རྒྱབ་འགལ་མིན་པ། རྙིང་མ་ཡིན་ན་རྙིང་མའི་ཆོས་དང་མཐུན་པ་བྱེད། ཆོས་དང་གང་ཟག་ཉམས་ལེན་མཐུན་པ་བྱེད་ཀྱི་ཡིན་ན་ག་རེ་བྱེད་ནའི་གཅིག་པ་རེད། གཙང་མ་ཡག་པོ་མ་བྱས་པ་བྱས་ཁ་ལག་ལ་མ་སོང་ན་ཇ་དང་ཆང་ཡང་སྤྲད། ཚྭ་དང་། ཅི་ནི་སྤྲད། འབྲས་དང་གྲོ་ཞིབ་དང་སྔོ་ཚོད་དང་གང་ག་ཡང་ཀྲི་ཀྲི་བཏང་བཞག་ན་ཨ་ནི་ཟ་མི་ལོག་ཆགས་ཀྱི་དང་། ཟ་ཡག་དེ་གཙང་མ་ཡག་པོ་ཞིག་ད་ངས་བླ་མ་མཆོད་པ་ཁྲིད་ཞུ་མཁན་ལ་ཚར་རེ་འདོན་དགོས་དམ་བཅའ་ལུགས་སྲོལ་ཡོད་རེད་བྱས་པ་ཡིན་པ། བོད་ལ་ཡིན་ན་ཁས་ལེན་བྱེད་དགོས་རེད། དེ་རིང་ངས་ཁས་ལེན་བྱེད་བཅུག་གི་མེད་བྱས་པ་ཡིན་པ། ཨ་ནི་སང་ཉིན་གནངས་ཉིན་སོ་སོའི་འདོད་པ་རེད། བླ་མ་མཆོད་པ་འདོན་བསམ་ན་འདོན། མ་འདོན་བསམ་ན་མ་འདོན། ཡང་ཁྱོད་ཚོ་ཏན་ཏན་རང་མེད་པ་སྐད་ཡང་མི་ཤེས། ཆོས་ཞེ་དྲག་མ་ཤེས་པ་ཡིན་ཙང་ཕར་ཚུར་སོང་ནས་ཡང་ཕར་ཕར་འཇུག་སོ་སོ་ཡར་ལ་རྒྱུག་མར་ལ་རྒྱུག་ག་རེ་ག་རེ་རེད་འགྲོ་གི་ཡིན་ན་ཧ་གོ་གི་མི་འདུག་ན་ནིང་སྔས་མ་ང་ལོ་2་གི་ཡོང་དུས་ཆོས་བྱེད་མཁན་ཚོ་ཡང་ད་ལོ་ག་རེ་རེད་དེ་ཡོད་ནི་ཚོད་ཐིག་གི་མི་འདུག་ལོ་རྒྱུས་དང་མང་པོ་འགྲེལ་པ་རྒྱག་ཡ་མི་འདུག་འདོན་པ་ཁོ་ར་ལ་འགྲེལ་པ་རྒྱག་ཤག་ནི་ཏོག་བསྡད་གི་ཡིན་མི་འདྲ། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ས་ཡ། གང་དེར་གསལ་བའི་སྐུ་ལས་འོད་ཟེར་འཕྲོས་ས། བོད་སྐད་རེ་རྒྱག་རྒྱ་སྐད་རེ་རྒྱག་རོགས་བྱེད། རབ་དཀར་དགེ་སེམས་ཆེན་པོ་ང་ཉིད་ལ་དེ་ཉིད་ནོར་ཞིང་། That is not the one. འདི་མ་ཚེ་མ་བྲིས། བདེ་ཆེན་ངང་དུ་འོ་ཚེ་མ་ཐུག་འདི་ཤང་ལ་བྲིས་འདུག་ལ་འདུག་ན་འདི། འདི་ར་དཀར་ཟིག་ངན་ལ་རེད་པས། ལ་རེད་ཤག་ཁོ་རང་འོ་ན་ར་དཀར་དགེ་སེམས་བཤད་ཡོད་དེ་ཡག་ག་ཡོད་རེད། ང་ཚོ་ལ་ཉམས་ལེན། So རིན་པོ་ཆེ་གསུངས་དང་། ལོ་ལོས། ར་དཀར་དགེ་སེམས་ཆེན་པོ་ང་ཉིད་ལ་རེད་སོང་། ར་དཀར་དགེ་སེམས་ང་ཉིད་ལ་རེད་སོང་། ཁོ་ཚོའི་སྐད་ལ་གོ་སོང་ངས། ལ་བྱུང་སོང་ན། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས་ས། ད་དེ་བ་དོན་དག་བཤད་གིན་ད་བསྒྱུར་ཚར་རེད་བ། ལ་ཡིན། ར་དཀར་དགེ་སེམས་སུ་ད་བསམ་བློ་གཏོང་དགོས་རེད། བསམ་བློ་གཏོང་ཡ་དེ་ལམ་རིམ་ཞུ་ཚར་ཙང་བསྒྱུར་བྱ་གང་ག་ཡོད་རེད། ཚྭ་ཁྱེར་རེ་འོང་ནས་ཚྭ་ཁྱེར་འོང་ཁྲུ། ཇ་ཁྱེར་རེ་འོང་ནས་ཇ་ཁྱེར་འོང་བྱས་ཆོག་ཆོག་ཡོད་རེད། བྱས་ཙང་དགེ་སེམས་བསམ་བློ་གཏོང་དུས། འཁོར་བ་དང་ངན་སོང་གི་སྡུག་བསྔལ་འཆི་བ་པའི་ཐོག་མ་མེད་པ་ནས་ད་ལྟ་ཕན་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་པ་ཞིག་མྱངས་ཚར་རེད། ད་དུང་ཡོད་པའི་འཁོར་བ་ལས་མ་གྲོལ་ན་དེ་ལས་མང་ཙིག་མྱང་རྒྱུ་བསྡད་ཡོད་རེད་བསམ་པའི་ངེས་འབྱུང་བསམ་དགོས་རེད། རང་གི་མདུན་ལ་ལྕགས་ཡུ་གསལ་ལྟ་བུ་ར་ལི། So སོ། ལམ་སང་སྐྱབས་ཡུལ་གསལ་བཏབ། ཚོགས་ཞིང་ཕུལ་འདྲ་འདྲ་པོ་ཅིག་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་བཞུགས་ནས་གཙོ་བོ་གཙོ་བོ་དེ་ལ་སྐྱབས་འགྲོ་སྐོར་ལ་རྗེ་རིན་པོ་ཆེ་མ་བརྗེད་པ་བྱས་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་པ་ཅན་བྱེད་དགོས་རེད། We generate these virtuous states of the གུ་རུ་ཤཱཀྱ་ཐུབ་པ་ཟེར་དུས་རང་གི་གུ་རུ་རང་གི་བླ་མ་རེད། བླ་མ་རྣམ་པ་རང་གི་ངོ་བོ་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་བྱས་ནས་དབྱེར་མེད་བསྟན་པའི་བདག་པོ་ So here again, ད་རང་གི་ཕ་མ་གཉིས་གཡས་གཡོན་ལ་བཞག་མཐའ་ལ་སོ་སོའི་གི་དུ་གཡོག་པོ་འདྲ་པོ་དུ་ངོ་ཤེས་པ་དང་མི་ཤེས་པ་ཐ་ན་དེ་ནི་མི་དང་ལྷ་དང་འགྲོ་བ་རིགས་དྲུག་དུད་འགྲོ་སེམས་ཅན་འབུ་སྲིན་ཡན་ཆད་གང་ག་ལོ་བའི་མི་ཡི་རྣམ་པ་ཅན་བྱས་ནས་རང་གི་མཐའ་ལ་ནག་ཤིག་ཤིག་འཁོད་ཡོད་པ་ས་ཆེན་འདི་ལ་ཡོད་པའི་དམིགས་པ་བྱས་གང་ག་ལོ་སྐད་ཆ་བཤད་ཤེས་མཁན་བསམ་བློ་གཏོང་ཤེས་མཁན་མི་རང་གི་རྣམ་པ་ཅན་དུ་གསལ། ད་ད་གི་ཟེར་ཡ་དེ་རེད། སྔན་ཆད་འཁོར་བ་ཐོག་མ་མེད་པ་རང་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བས། ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་དཔག་ཏུ་མེད་པ་མྱངས་ཚར་རེད། ད་དུང་ཡིན་ནའི་སོ་སོའི་འཁོར་བ་ལས་གྲོལ་བ་བྱེད་མ་ཐུབ་ན་སྡུག་བསྔལ་འདི་ལས་མང་ཙམ་ཅིག་མྱང་རྒྱུ་བསྡད་པ་རེད། གང་དྲག་བསམ་སྙིང་རྗེ་དེ་བསམ་བློ་གཏོང་། སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་དེ་བླ་མ་དཀོན་མཆོག་གསུམ་ལ་ཡོད་སྙམ་པའི་ཡིད་ཆེས་ཀྱིས་ད་སྐྱབས་འགྲོ་ག་ཚོད་བཤད་ཚར་རེད་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་བསམ་པ་བྱང་ཆུབ་སེམས་དེ་གསལ་བཏབ། Also in the mind. ད་དགོས་སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ་དགོས། དེ་ཡི་ཕྱིར་དུ་ད་དེ་ཐོབ་པར་བྱ་བའི་ཆེད་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱའོ་བསམ་པ་བྱས་བསམ་བློ་དེ་བཏང་། ད་དེ་རབ་དཀར་དགེ་སེམས་ཟེར་དགེ་བའི་སེམས་དེ་རེད། It refers to ད་རབ་དཀར་དགེ་སེམས་ཆེན་པོ་དེ་ཡི་ངང་ནས། those state of mind. ད་སེམས་དེ་གསལ་བཏབ་རབ་དཀར་དགེ་སེམས་ཆེན་པོ་དེ་ཡི་ཀུན་སློང་བྱས་དེ་ཡི་ངང་ནས་བདག་དང་མ་སེམས་ཅན་ཐམས་ཅད་དུས་ད་རིང་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས། སྐྱབས་འོག་ཏུ་ཚུད་པར་མཛད། པའི་མགོ་བཏགས་ས་དེ་བླ་མ་དཔོན་པོ་སོགས་དཀོན་མཆོག་གསུམ་ལ་མགོ་བཏགས་རོགས་ཞུས་ནས་པས་ད་ནས་བཟུང་བ་ཅིག་བློས་བཀལ་ས་དཀོན་མཆོག་གསུམ་ལ་བློས་བཀལ་བསམ་པའི་སྐྱབས་འགྲོ་བྱས་པར་ད་ཡང་ཉིད། སྐྱབས་འགྲོ་ཁ་སང་རྒྱས་པོ་བཤད་ཚར་བ། རང་དང་མ་སེམས་ཅན་ཐམས་ཅད་ཀྱི་རེ་བ་རེ་ལྟོས་དཀོན་མཆོག་གསུམ་ལ་བྱས། བླ་མ་དཀོན་མཆོག་ནང་པའི་ཐུགས་ཤིན་ཏུ་བརྩེ་བ་མ་བརྩེ་བ་ཆེན་པོས་མ་པའི་ཤ་ཚ་ཆེན་པོ་ཅན་མ་གཟིགས་བཞུགས་བསྡད་པ་བསམ་བློ་གཏོང་དགོས་རེད། ཐུགས་མཉེས་པོ་ཡོད་པ་རང་ལ། ན་མོ་དྷརྨ་ཡ་ཆོས་ལ་སྐྱབས་སུ་མཆིའོ་ཅེས་པ་རེད། Namo Dharmaya. So this we are taking refuge in the Guru and the Buddha and Dharma. ན་མོ་སངྒྷ་ཡ་ཟེར་ཏེ་དགེ་འདུན་ལ་སྐྱབས་སུ་མཆིའོ་ཅེས་པ་རེད། And also to the Sangha. ད་འདི་སོང་བ་དེ་ཚར་ཁ་ཤས་འདོན་ཚར་སོང་འདོན། So we recite this about three times. དེ་འདོན་པའི་སྒང་ལ་ཆོས་དེ་གསལ་བཏབ་ཡག་དེ་ཚོགས་ཞིང་གི་བར་དུ་བར་དུ་ལ་རང་རང་སོ་སོའི་མདུན་ལ་སོ་སོའི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཆོས་པོ་ཏི་དཔེ་ཆ་པོ་ཏི་གི་རྣམ་པ་ཤར་ནས་ཡོད་པ་བསམ་བློ་གཏོང་དགོས་རེད། སྐྱབས་འགྲོ་བྱས་པའི་སྒང་ལ་བླ་མ་སངས་རྒྱས་ཆོས་པོ་ཏི་དེ་བྱས་ཏེ་ཆོས་དགེ་འདུན་ཤང་གི་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་ཚོ་རེད། གང་ག་སྐུ་ལས་མར་བདུད་རྩི་འོད་ཟེར་དང་བཅས་པ་བབས་ནས་རང་དང་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས། སྡིག་སྒྲིབ་སྦྱངས། བྱིན་རླབས་ཞུགས། ད་ནས་བཟུང་བ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཆུད་སོང་བསམ་པ་བྱས་སྣ་ཁ་བཞི་སྟེ། གཙོ་བོ་འདི་གསུམ་རེད། སྦྱངས་འཇུག་ཆུད་སོང་ཟེར་སྐྱབས་འགྲོ་གི་དམིགས་པ་དེ་རེད། སྡིག་སྒྲིབ་སྦྱངས་པ་དང་བྱིན་རླབས་འཇུག་པ་དང་སྐྱབས་འོག་ཏུ་ཆུད་པའི་དམིགས་པ་གསུམ་བྱེད་དགོས་རེད། ད་སེམས་བསྐྱེད་རེད། དེ་འོག་ལ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་དྲན་པ་རེད། དེ་རེད། ད་ང་སངས་རྒྱས་ཐོབ་སོང་ན་དེ་ནི་སེམས་ཅན་གང་ག་ལོ་སངས་རྒྱས་ས་ལ་ཡར་བཀོད་གཏོང་དགོས་བསམ་དྲན། སེམས་ཅན་ཀུན་གྱི་བདག་ཉིད་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷའི་གོ་འཕང་མཆོག་ལ་འགོད་པར་བགྱི་ཟེར་བ་དེ་རེད། ད་སེམས་བསྐྱེད་ཁྱད་པར་བ་རེད། ད་དུང་སེམས་བསྐྱེད་པའི་བསྐལ་པ་གྲངས་མེད་གསུམ་ཕྱི་དང་འགོར་མི་དགོས་པ། ཚོགས་བསགས་ནས་ཡུན་རིང་པོ་བསྡད་མི་དགོས་པ་ཅིག་མགྱོགས་པོ་ཅིག་སངས་རྒྱས་དགོས་བསམ་ནས། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བ་ལ་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། ད་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཁ་སང་ལབ་པ་ཡིན་པ། གསང་སྔགས་བླ་མེད་ལ་བརྟེན་ན་ནི་ཚེ་གཅིག་ལ་སངས་རྒྱས་ཀྱི་ཡོད་རེད་བྱས་པ་ཡིན་པ། དེ་བས་ཀྱང་འཇམ་མགོན་བླ་མའི་རྒྱ་ཙོང་ཁ་པ་གིས་གསུངས་བཞག་པའི་བླ་མའི་རྣལ་འབྱོར། ད་རིང་བཤད་དེ་ཡང་བླ་མའི་རྣལ་འབྱོར་མདོ་སྔགས་ཀྱི་གནད་ཡོངས་རྫོགས་དེ་ཉམས་སུ་ལེན་ན་ནི་ལོ་གསུམ་ཕྱོགས་གསུམ་མཛད། འོ་དེ་འདྲའི་དང་དེ་འདྲ་ལ་སངས་རྒྱས་ཀྱི་ཡོད་རེད་པ། ཁ་ཤས་ལོ་གསུམ་ལ་སངས་རྒྱས་མཁན་བྱུང་ཡོད་རེད། མ་སེམས་ཅན་ཐམས་ཅད་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་གདོད་མའི་སངས་རྒྱས་བླ་མ་ལྷའི་གོ་འཕང་མངོན་དུ་བྱས་ཟེར་བའི་ངས་སེམས་ཅན་གྱི་དོན་དག་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་བྱུང་ན་ང་རང་ད་དཀའ་ལས་རྒྱག་ཐུབ་པ་ཐུབ་པ་དེ་དེའི་རིང་ལ་སེམས་ཅན་ཚོ་དཀའ་ལས་ཁག་པོ་ཞེ་པོ་ཡོང་གི་རེད། ང་མགྱོགས་པོ་ཅིག་སངས་རྒྱས་ཐོབ་ན་ལམ་སང་སེམས་ཅན་འདྲེན་ཆོག་གི་རེད་བསམ་བློ་དེ་བཏང་དགོས་རེད། བསྐལ་པ་གྲངས་མེད་གསུམ་ཚོགས་བསགས་མི་དགོས་པ་གསང་སྔགས་ཀྱི་ལམ་ལ་བརྟེན་མགྱོགས་པོ་སངས་རྒྱས་ནི་དཀའ་ལས་རྒྱག་དགོས་པ་མི་འདུག་བསམ་གྱི་ཡོད་མ་རེད་དེ། སྐྱོན་རེད། ཡང་དེ་སོ་སོས་བྱེད་སྙིང་མ་འདོད་ལེ་ལོ་རེད། འདི་ཕྱི་སེམས་ཅན་ཐམས་ཅད་ལ་སེམས་ཅན་ལམ་ལ་གོ་འཕང་མཆོག་ལ་འགོད་པར་བྱ། དེའི་ཕྱིར་དུ། མགྱོགས་པོ་ཅིག་སངས་རྒྱས་ན་སེམས་ཅན་སྡུག་བསྔལ་ཡུན་རིང་མྱངས་མ་དགོས་པ་ཡིན་ཙང་ངས་མགྱོགས་པོ་ཅིག་སངས་རྒྱས་ནས་པའི་ཚེ་འདི་རང་ལ་སངས་རྒྱས་ནས་ཨ་ནི་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་གཏོང་དགོས་འདུག་དེའི་དོན་དག་ལ་ངས་བླ་མ་མཆོད་པའི་སྒོ་ནས་དད་སེམས་ཚོགས་བསགས་ཅིག་སྒོམ་ཅིག་རྒྱག་བསམ་པ་འདྲ་བོ་ད་དེ་བསམ་གཏོང་བ་རེད། ད་སྐྱབས་འགྲོ་སེམས་བསྐྱེད་ཚར་རེད། ད་ཚོགས་ཞིང་བསྡུ་ན་ཡག་གི་བསྡུ་མི་བསྡུ་ད་དེ་ལ་ལུགས་སྲོལ་མང་པོ་ཡོད་རེད་དེ་བྱིན་རླབས་ཆེ་བ་ཞིག་གི་ཚོགས་ཞིང་གང་ག་པའི་མེ་ལོང་ལ་ཧར་ལྟ་བུ་ཚུར་བསྡུས་པ་ནང་བཞིན་མེ་ལོང་ལ་ཧ་སུ་རྒྱག་དུས་འདྲ་བ་ཚུར་གཅིག་ལ་འདུས་ཡོང་བ། ལ་མེ་ལོང་སེར་ཆ་ཡོད་རེད་པས། ཤེལ་སྒོ་ལ་ཤེལ་སྒོ་ལ་གཅིག་པ། ཤེལ་སྒོ་ལ་ཧ་གཅིག་ལ་འདུས་གི་ཡོད་འགྲོ། འདུག་གི་འདུག་གི། ཨོ་ཡ། དེ་འདུག་གི་གཅིག་པ་གཅིག་དེ་ནང་བཞིན་རེད་སོང་། ད་ནང་བཞིན་མདུན་གྱི་ཚོགས་ཞིང་གང་ག་ལོ་མཐའ་ནས་ཚུར་འོད་དུ་གང་ག་པ་འོད་ཀྱི་རང་བཞིན་ལ་གྱུར་ཚུར་གཅིག་གི་མཐོང་ཤཱཀྱ་ཐུབ་པ་ལ་འདུ། ཤཱཀྱ་ཐུབ་པ་རང་ལ་མར་ཐིམ། རང་ཤཱཀྱ་ཐུབ་པའི་སྐུ་ལ་གྱུར། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་མཐའ་གི་སེམས་ཅན་གང་ག་ལ་ཕོག་སེམས་ཅན་ཐམས་ཅད་སངས་རྒྱས་ལ་གྱུར་ནས་བྱིའུ་འཕུར་བ་འདྲ་བོ་གང་ག་འུར་གྱིས་འཕུར་ནས་སངས་རྒྱས་ཀྱི་ཞིང་ཁམས་སོ་སོ་ནང་ལ་ཡར་འཕུར་སོང་བསམ་པ་རེད་པ། ད་འདི་ལུགས་གཅིག་དེ་འགྲིག་ག་འདི་ལ་ནི་ཡང་འདྲ་མི་འདྲ་ཏོག་ཙམ་ཡོད་རེད། མང་པོ་འདྲ་ཟེར་མ་འདྲ་མང་པོ་བསམ་བློ་གཏོང་ས་ཡོད་རེད། གཅིག་པུ་དེ་གས་འགྲིག་གི་རེད། ཡོད་ཚར། དེ་སུ་ཡོད་སོང་། ཡོད་སོང་། ཏོག་ཙམ་སེམས་མེད་བསམ་བྱུང་དེ། ད་ཆུ་ཚོད་དེ་འདྲ་མི་འདྲ་མང་པོ་བྱས། 11་དང་ཕྱེད་ཀ་མ་རེད་པས། ན་རེད། 12་ཟིན་འགྲོ་གཅིག་འདུག་ངས་དེ་11། 11་དང་སྐར་མ་15་རེད་པས། དེ་ཆ་ཚོད་ཉན། ངས་དེ་བསྒྲིགས་ནས་སྐར་མ་10་མ་བརྒྱ་ཡིན་པ་རེད་བ། རེད། ད་དེ་ག་རེད། ད་འོ་ན་ཨ་ལི་ཚོགས་གྲོལ་ཡ། So we should stop here. ཆུ་ཚོད་འདི་ཨོ་ཊོ་མོ་ཊི་བེད་སྤྱོད་བཏང་དེ་ལབ་ནས། ཨ་ལས། ཧོ། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་དུ་མི་སྟོན་པ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ཁཾ་ནི་ཡ་ཏཱ་ཡ། 12་ཟིན་འདུག་བས། 12་ཟིན་པ་ལ་སྐར་མ་17་ཞིག་འདུག